བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལན་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་གཉན་རིམས་19འི་རྐྱེན་པས་ང་ཚོ་སློབ་གྲྭ་ཁག་ཚང་མ་ད་སྒོ་བརྒྱབ་དགོས་པའི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་འདིའི་རིང་ལ་ནི་དུས་ཚོད་འདི་བེད་སྤྱོད་ཡག་པོ་ཅིག་ཡོང་ཡ་ཆེད་དུ། གནད་སྨིན་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ནས་ཨ་ནི་སློབ་གྲྭའི་གི་འགན་འཛིན་དང་ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཨ་ནི་ལམ་སྟོན་ཞིག་འདུག་སེ་མར་སྤེལ་གྱི་ཡོད། ཅིག་གིས་ད་ད་ལྟའི་ང་ཚོ་སློབ་གྲྭ་དེ་སྤྱི་ཟླ་4པའི་ནང་ལ་ད་ཅིག་སྒོ་བརྒྱབ་ནས་བཞག་དགོས་ཡ་གི་གནས་སྟངས་འདུག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་དུས་སྐབས་འདིའི་རིང་ལ་ད་དགེ་རྒན་རྣམ་པ་དང་། ཅིག་གི་དགེ་རྒན་རྣམ་པ་ཚོས་ཨ་ནི་སོ་སོའི་གི་རང་ཉིད་ཀྱི་ཆེད་ལས་ཡར་རྒྱས་བཏང་ཡ་དང་། ཅིག་གི་ད་ཅིག་དེང་སང་ང་ཚོས་ཅིག་འཕྲུལ་ལས་དང་། དྲ་རྒྱ་བརྒྱུད་ལམ་མང་པོ་ཅིག་བརྒྱུད་ནས་སོ་སོའི་ཅིག་ཤེས་ཡོན་ཡར་རྒྱས། ཆེད་ལས་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་བེད་སྤྱོད་བཏང་ཐུབ་ཡས་ཀྱི་ཨ་ནི་བེད་སྤྱོད་བཏང་ཐུབ་ཡས་ཅིག་ཡོང་ཐུབ་པ་གནང་དགོས་ཡ་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། ཨ་ནི་ཅིག་དགེ་རྒན་ཚང་མ་སོ་སོའི་ཅིག་སོ་སོ་རང་ཉིད་འདི་ནང་བཞིན་ལས་རོགས་འདི་ནང་བཞིན་ཅིག་གི་ད་ཅིག་སློབ་མ་ཚང་མ་ལ་ཅིག་གི་ཨ་ནི་སོ་སོའི་ངོས་ནས་ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་ཅིག་རྒྱབ་སྐྱོར་ག་ཚོད་གནང་ཐུབ་གནང་དགོས་ཡ་འདི་གལ་ཆེན་པོ་རེད་ཤག་ལབ་ནས་ཞུ་ཡས་ཡིན། ད་འདི་ནང་ལ་ང་ཚོས་ཐོག་མ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ང་ཚོ་དགེ་རྒན་ཚོ་ཡིན་པ་ཡིན་ན་ཅིག་གི་ཐོག་མ་དང་ཤོས་དེ་ག་རེ་གནང་ཡ་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་ནམ་རྒྱུན་ང་ཚོ་སློབ་གྲྭའི་ནང་ལ་ཅིག་སློབ་ཁྲིད་གནང་བའི་སྐབས་སུ་ལ་ང་ཚོ་ད་རྒྱབ་ལ་ག་རེ་ཟེར་དགོས་རེད། གྲ་སྒྲིག་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་གི་དུས་ཚོད་འདིའི་ནང་ལ་ཨ་ནི་ཅིག་གི་སོ་སོས་རང་ཉིད་ལ་ཅིག་གི་འགན་འཁྲི་ཡོད་པའི་གི་སློབ་ཁྲིད་གནང་ཡ་གི་སློབ་ཚན་དེ་གའི་རིགས་ཨ་ནི་གྲ་སྒྲིག་ག་རེ་ཟེར་དགོས་རེད། སྔར་ལས་ལྷག་པའི་གི་གྲ་སྒྲིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་ཚོའི་ཅིག་གི་དུས་ཚོད་ཀྱི་འགྱུར་བ། སློབ་མའི་གི་ག་རེ་ཟེར་དགོས་རེད། དོ་དབྱིངས་ལ་འགྱུར་བ་དེ་གི་མང་པོ་ཞིག་འགྲོ་གི་ཡོད་པ་སོང་ཙང་ཅིག་སྐབས་དང་དུས་དང་མཚུངས་པའི་གི་ཨ་ནི་སློབ་ཁྲིད་གནང་སྟངས། སློབ་ཁྲིད་ཀྱི་ཐབས་ལམ། བྱེད་སྒོ་སྤེལ་སྟངས་རེད་བ། དེའི་རིགས་དེ་གི་ཅིག་གི་དུས་ནས་དུས་སུ་ཨ་ནི་ཅིག་འགྱུར་བ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ཨ་ནི་ད་ལྟའི་གི་དུས་ཚོད་འདི་ལ་ད་སོ་སོའི་གི་ཁྲིད་གནང་ཡ་གི་སློབ་ཚན་དེ་གས་ཅིག་དངོས་གནས་ག་རེ་ཟེར་དགོས་རེད། སྔར་ལས་ལྷག་པའི་ཨ་ནི་གྲ་སྒྲིག་ཡག་པོ་གནང་དགོས་ཡ་གི་ཨ་ནི་གནང་ཐུབ་ཡ་གི་ཨ་ནི་གྲ་སྒྲིག་གནང་ཡ་གི་དུས་ཚོད་ཡག་པོ་ཞིག་རེད་ཤག་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲ་ཅིག་གནང་རོགས་བྱེད་ཟེར་ནས་ཅིག་ཞུ་ཡ་ཡིན། འདི་ནས་གཉིས་པ་དེ་ལ་ད་ཅིག་དགེ་རྒན་ཆེད་ལས་དང་སོ་སོའི་དགེ་རྒན་ཆེད་ལས་ཡར་རྒྱས་བཏང་ཡ་གི་འདི་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་ད་ལྟའི་གི་དུས་ཚོད་འདིའི་རིང་ལ་དགེ་རྒན་སོ་སོའི་ངོས་ནས་ཅིག་གི་སོ་སོའི་གི་སློབ་གསོ་དང་སློབ་ཁྲིད་དང་འབྲེལ་བའི་དེབ་ཆས་དེབ་ཀློག་གནང་ཡ་ར། རྩོམ་ཀློག་གནང་ཡ། སོ་སོའི་ངོས་ནས་བརྩམས་གནང་ཡ། ཅིག་གི་སོ་སོའི་གི་སློབ་ཁྲིད་ཀྱི་ཉམས་མྱོང་དེ་གའི་ཕར་ཚུར་དགེ་རྒན་ནང་ཁུལ་ར་ཅིག་སློབ་དེབ་ནང་ཁུལ་ལ་ཕར་ཚུར་བརྒྱུད་སྐུར་གནང་བྱས་ནས་ར་ཕར་ཚུར་མྱོང་ཚོར་བརྗེ་ལེན་གནང་ཐུབ་ཡ། འདི་མ་ཟད་ཅིག་ད་དེང་སང་ང་ཚོ་དྲ་ཐོག་ཅིག་གི་ནང་ལ་སློབ་གཉེར་གནང་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་དེའི་རིགས་དེ་གའི་བེད་སྤྱོད་བཏང་ཐུབ་ཡ། དེ་ནང་བཞིན་ད་དེང་སང་ཅིག་གི་ཡུ་ཊུབ་ནང་དང་ཨ་ནི་ད་ལྟ་ཁཱན་ཨེ་ཀ་ཌེ་མི་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲའི་རིགས་དེ་འདྲ་མང་པོ་ཞིག་དེ་འདྲའི་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་སོ་སོའི་གི་ཆེད་ལས་ཡར་རྒྱས་བཏང་ཡ་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། འདི་ནང་བཞིན་ཅིག་གི་དགེ་རྒན་ཚོའི་ངོས་ནས་ད་ང་ཚོ་སློབ་གྲྭའི་ནང་ལ་ཉིན་རེ་ཉིན་རེ་ཅིག་གི་སློབ་དུས་ཀྱི་ད་ཅིག་དུས་མཚམས་ལ་ང་ཚོ་ད་ཡིག་རྒྱུགས་དེ་འདྲ་བཏང་གནང་གི་ཡོད་པ་སོང་ཙང་ད་ཡིག་རྒྱུགས་སྐབས་སུ་གི་ཅིག་གི་དྲི་བ་འདྲ་མི་འདྲ་བཟོ་ཐུབ་ཡ་རེད་བ། དེ་ནང་བཞིན་དེ་འདྲའི་གི་དྲི་བ་གི་ད་ཅིག་ག་རེ་ཟེར་དགོས་རེད། བང་མཛོད་ཞུས་ན་འགྲིག་གི་མེད་ཧ་མ་སོང་། དེ་འདྲའི་ནང་ལ་ཅིག་གི་བླུག་ཡས་ཀྱི་དྲི་བ་དེ་འདྲའི་མང་པོ་ཅིག་གྲ་སྒྲིག་གནང་ཐུབ་ཡས་མེད་དེ་འདྲའི་གི་ཐབས་ཤེས་གནང་ཡ་ཡོད་རེད་བསམ་གྱི་འདུག་འདི་མ་ཟད་ཅིག་གི་ད་ང་ཚོས་ཅིག་ད་ལྟ་དུས་རབས་21དང་མཐུན་པའི་གི་ཨ་ནི་ཅིག་གི་སློབ་གྲྭའི་ནང་ལ་སྤུ་གུ་ཚོ་གི་སློབ་གསོ་སློབ་ཁྲིད་གནང་པའི་སྐབས་ལ་དེའི་རིགས་ད་རྩལ་གྱི་རིགས་དེ་གས་ཅིག་ག་ཚོད་མང་མང་སྤེལ་ཐུབ་ཡས་ཀྱི་རྣམ་དཔྱོད་རིགས་དེ་གང་མང་མང་སྤེལ་ཐུབ་ཡས་ཀྱི་བྱེད་སྒོ་དེ་གས་གྲ་སྒྲིག་གནང་ཐུབ་ཡས་འོ་དེ་འདྲས་གནང་ཡས་ཅིག་ཡོད་རེད་བསམ་གྱི་འདུག་དེ་ནས་ཨ་ནི་ཅིག་གི་དགེ་རྒན་དང་སློབ་གྲྭའི་འགན་འཛིན་ཚོའི་ངོས་ནས་ཨ་ནི་ཅིག་གི་སློབ་གཉེར་སློབ་ཕྲུག་ཚོ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རོགས་རམ་ག་རེ་གནང་ཐུབ་ཀྱི་རེད་ཞུས་པ་ཡིན་ན་ར། འདི་དེ་ཅིག་དགེ་རྒན་སློབ་སྡེ་ཁག་གི་སློབ་སྡེ་ནང་ཁུལ་ཡིན་པ་ཡིན་ནའི་ཅིག་ཡིན་ནའི་སློབ་སྡེ་གཅིག་གི་ནང་ལ་ཡིན་པ་ཡིན་དེའི་ནང་ལ་དགེ་རྒན་ཚོས་ཀྱི་མཉམ་རུབ་ཐོག་ནས་ར་ཨ་ནི་ཅིག་གི་ང་ཚོས་ཕྱག་ལས་གནང་ཐུབ་ཡས་དེ་འདྲ་མང་པོ་ཞིག་འདུག་བསམ་གྱི་འདུག་ར། ཅིག་གི་འཛིན་གྲྭ་ནང་ལ་ཡིན་པ་ཡིན་ནའི་འཛིན་གྲྭ་སོ་སོ་སློབ་ཚན་སོ་སོའི་གི་ཅིག་གི་དགེ་རྒན། རེད་བ། འཛིན་རིམ་གཅིག་པའི་གི་དགེ་རྒན་འདི་འདྲའི་གི་ཨ་ནི་ད་ད་ལྟ་ང་ཚོའི་གི་སྐད་འཕྲིན་ད་ང་ཚོ་དེང་སང་སྐད་འཕྲིན་འདི་དར་སོ་ཆེན་པོ་ཡོད་པ་སོང་ཙང་ད་ད་ལན་སྐད་འཕྲིན་འདི་དངོས་གནས་ཅིག་ཤེས་ཡོན་གྱི་ཆེད་དུ་ཨ་ནི་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་དངོས་གནས་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། བཀོལ་སྤྱོད་མཉེན་ཆས་རིགས་འདི་གས་ར་ཨ་ནི་བེད་སྤྱོད་ཡག་པོ་ད་བཏང་ཐུབ་པ་ལ་བཏང་ཐུབ་པའི་ཆགས་ཀྱི་འདུག་ཞུ་ཡས་ཡིན། སློབ་ཚན་དགེ་རྒན་སོ་སོའི་ངོས་ནས་ཅིག་བརྗོད་གཞི་འདྲ་མི་འདྲ་ཐོག་ལ་རེད་བ་ཅིག་བརྙན་ཐུང་བཟོ་ཐུབ་ཡ་འདི་གའི་ཕར་ཅིག་བརྒྱུད་བསྐུར་གནང་ཐུབ་ཡ། ཅིག་གི་སློབ་ཚན་སོ་སོའི་གི་དགེ་རྒན་སོ་སོའི་གི་སློབ་ཚན་འདི་གའི་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། སློབ་དེབ་གཅིག་གི་ནང་ལ་ཡིན་པ་ཡིན་ནའི་རེད་བ་ཅིག་སོ་སོའི་དགེ་རྒན་ཚོ་གྲོས་བསྡུར་གནང་བྱས་ནས་རེད་བ་ཅིག་གི་ག་རེ་ཟེར་དགོས་རེད། མཉམ་རུབ་ཐོག་ནས་གནང་ཐུབ་ཡས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ངས་ག་རེ་ཞུ་ན། དཔེར་ན་ང་ཚོ་འཛིན་གྲྭ་དྲུག་པའི་གི་ད་ཨང་རྩིས་རྒན་ལགས་འདྲ་བོ་བྱས་ན་ད་ང་ཚོ་མང་པོ་ཡོད་རེད་བ། དེའི་དཀྱིལ་ནས་རྒན་ལགས་ཚོ་མཉམ་དུ་མཉམ་རུབ་ཐོག་ནས་རེད་བ་ཅིག་གི་སློབ་ཚན་དེ་གའི་མར་བགོ་བཤའ་འདྲ་བོ་ཞིག་བརྒྱབ་བྱས་ནས་འདི་འདྲའི་གི་བརྙན་ཐུང་བཟོ་ཐུབ་ཡས་མེད་འདི་འདྲའི་བཟོས་པ་ཡིན་ན་ཅིག་ཚགས་ཚུད་སྤུས་དག་པོ་ཆགས་ཀྱི་རེད་བསམ་གྱི་འདུག་གཞན་པ་ང་ཚོའི་འཛིན་གྲྭ་དྲུག་པའི་སློབ་ཚན་དང་པོ་ར་ཨ་ནི་དགེ་རྒན་10་འདྲ་བོ་ཞིག་བཟོས་པ་ཡིན་ན་འདི་ག་རེ་ཟེར་དགོས་རེད། མི་ཚང་མས་དེ་ལ་དུས་ཚོད་ཞིག་བཏང་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ཅིག་གི་ཕར་ཚུར་བཀའ་མོལ་གནང་ར་ཅིག་གི་ཧ་ད་སློབ་སྐད་འཕྲིན་དེ་གའི་བརྒྱུད་ནས་ར་འབྲེལ་བ་གནང་བྱས་ནས་ཨ་ནི་ཚང་མས་ཀྱི་ང་ཚོ་ག་རེ་བཟོས་པ་ཡིན་ནའི་ད་ང་ཚོའི་དྲ་ཐོག་ལ་བཞག་ཡས་ར་ཅིག་གི་དྲ་གནས་དེ་འདྲའི་ནང་ལ་བཞག་ཡས་ཀྱི་ང་ཚོའི་གི་ད་ཅིག་བརྙན་ཐུང་ནས་སྒྲ་ཡིན་ནའི་རེད། ད་ག་རེ་ཡིན་པ་ཡིན་ནའི་ཅིག་མ་ཕྱི་ལ་མ་ཐོན་ཡས་རིགས་ཆོར་འདིའི་རིགས་དེ་ང་ཚོ་ག་དུས་ཡིན་ནའི་ལྷག་པར་དུ་ཤེས་ཡོན་གྱི་བསྟི་གནས་ཤིག་ནས་ཤེས་ཡོན་ཅན་ཞིག་གིས་གནང་གི་ཡོད་པ་སོང་ཙང་འདི་གས་ང་ཚོ་སྤུས་དག་པོ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲ་སོང་ཙང་རྣམ་པ་ཚོས་བརྙན་ཐུང་བཟོས་པ་ཡིན་ནའི་བརྙན་ཐུང་དེ་གས་སྤུས་དག་པོ་བཟོས་ཐུབ་ཡ་རེད་བ། དེའི་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། ཅིག་དངོས་གནས་ཚད་དང་ལྡན་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་དེ་ག་དུས་ཡོང་ཐུབ་ཀྱི་རེད་ཞུས་པ་ཡིན་ན་ང་ཚོ་དགེ་རྒན་ནང་ཁུལ་ལ་ཕར་ཚུར་མཉམ་རུབ་ཀྱི་ཐོག་ནས་བཀའ་མོལ་གནང་རེད་བ། ཅིག་གྲོས་བསྡུར་གནང་བགྲོ་གླེང་གནང་རེད་བ། ཨ་ནི་ཐབས་ལམ་ཡག་ཤོས་དེ་བེད་སྤྱོད་བཏང་བྱས་ནས་རེད་བ། ཨ་ནི་མ་འདུག་བརྙན་ཐུང་དེ་བཟོ་ཐུབ་པ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་དེ་འདྲ་སོང་ཙང་མཉམ་རུབ་ཀྱི་ཐོག་ནས་གནང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་ཅིག་ཞུ་འདོད་བྱུང་སོང་། འདི་ནས་ད་དེང་སང་དྲ་ཐོག་ལ་ཅིག་གི་ད་གནས་ཚུལ་ཤེས་ཡོན་དང་འབྲེལ་བའི་གི་དེ་འདྲའི་ད་བརྙན་ཐུང་དང་འདི་འདྲ་འདྲ་མི་འདྲ་མང་པོ་ཞིག་ཡོད་པ་སོང་ཙང་ནི་ཅིག་དགེ་རྒན་སུས་ཀྱི་ཡག་པོ་དེ་འདྲའི་ཐོབ་པ་ཡིན་པ་ཡིན་ན་དེའི་རིགས་དེ་ང་ཚོ་ཕར་ཚུར་བརྒྱུད་བསྐུར་གནང་ཡ་རེད་བ། དེ་འདྲའི་གནང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདི་ནང་བཞིན་ད་ཅིག་ང་ཚོ་སྐད་ཡིག་གི་རྒན་ལགས་ཚོ་ཡིན་པ་ཡིན་ན་ང་ཚོ་ཕྲུ་གུ་ཚོ་གི་ཆེད་དུ་ར་ཅིག་བྲིས་རྩོམ་དང་ཀློག་རྩལ་དང་དེ་འདྲའི་ཡར་རྒྱས་བཏང་ཡ་ཆེད་དུ་ལ་ཨ་ནི་ཡང་ཅིག་གི་རྣམ་དཔྱོད་བཏོན་བྱས་ནས་རེད་བ། ཨ་ནི་ག་རེ་གནང་ཐུབ་ཡས་འདུག་ག་རེ་བྱེད་ཡས་འདུག་རེད་བ། དེ་འདྲའི་རིགས་ཅིག་དེ་འདྲའི་གི་གོ་སྐབས་དེ་ཚོ་བཟོ་ཐུབ་ཡས་ར། འདི་གས་གནང་ཐུབ་པ་ཡིན་ན་ང་ཚོའི་སློབ་ཕྲུག་ཚོ་གི་ཨ་ནི་སློབ་གཉེར་གནང་ཡས་ལ་ང་ཚོའི་ཅིག་ག་རེ་ཟེར་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནི་འདི་ཅིག་ཞུ་འདོད་བྱུང་སོང་། ད་དེ་ནས་ད་ལྟ་ད་དེང་སང་ང་ཚོ་འཕྲུལ་ཆས་དང་དྲ་རྒྱ་དང་དེའི་གི་དུས་རབས་ཅིག་ཡིན་པ་སོང་ཙང་རེད་བ། ཅིག་གི་ང་ཚོའི་གི་ཤེས་ཡོན་ད་ལྟ་སྤེལ་ཡ་དང་དེ་ལས་ང་ཚོའི་དེ་དྲ་གནས་ཀྱི་རིགས་མང་པོ་ཅིག་གི་བེད་སྤྱོད་བཏང་ཐུབ་ཡས་འདུག་ཡིན་ན་ཡང་ད་དྲ་གནས་དཔེ་མང་པོ་ཡོད་སོང་ཙང་རེད་བ། ད་དེ་ནས་ང་ཚོའི་གི་ད་ཁ་ཤས་ཤིག་མ་འདུག་ས་མིང་འདོན་བྱེད་ཀྱི་ཡིན། ད་ནས་གཞན་པ་དཔེ་མང་པོ་ཡོད་ཡིན་ན་ཡང་ད་ཁ་ཤས་ཤིག་མ་ཤི་འདུག་ས་མ་ད་ལྟ་དུས་ཚོད་ཆ་ནས་ཡིན་ནའི་སྤྱིར་བཏང་ད་ང་ཚོ་སྤྱིར་བཏང་རྒན་ལགས་ཚོས་ཀྱི་དུས་རྒྱུན་ནས་གནང་དང་གནང་བཞིན་པ་རེད་བ། ཡིན་ན་ཡང་ད་དེ་མ་ད་ལྟ་ཁ་ཤས་ཅིག་དེ་ཞུ་ཡས་ཡིན། ད་ད་ལྟ་ཅིག་གི་དྲ་ཐོག་ཨ་ནི་ཅིག་གི་སློབ་གཉེར་གནང་ཐུབ་པའི་གི་ཆེད་དུ་ག་རེ་ག་རེ་བཀོལ་སྤྱོད་གནང་ཐུབ་ཡ་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན་ད་ཨ་ནི་དང་པོ་དེ་ལ་ཨ་ནི་ང་རང་ཚོ་ད་ལྟ་བོད་སྐད་ནང་ལ་བོད་ཡིག་ནང་ལ་ཡོད་པ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཨ་ནི་བོད་ཡིག་སློབ་སྦྱོང་གི་དྲ་ཚིགས་དེ་ཡོད་རེད། བོད་ཡིག་སློབ་སྦྱོང.com་ཞུ་ཡས་དེ་རེད། ཨ་ནི་འདི་ང་ཚོའི་ད་ལྟ་འདིའི་ནང་ལ་ང་ཚོས་ད་ལྟ་ཐད་ཀར་ང་རང་ཚོ་ག་རེ་ཟེར་དགོས་རེད། ད་ལྟའི་དུས་ཚོད་ལ་ཐད་ཀར་བེད་སྤྱོད་ཡོད་པ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོའི་འཛིན་གྲྭ་དང་པོ་ནས་ལྔ་པ་བར་གྱི་ཨ་ནི་སློབ་ཚན་གསུམ་བོད་ཡིག་ཚན་རིག་ཨང་རྩིས་གསུམ་གྱི་སློབ་ཁྲིད་ཀྱི་བརྙན་ཐུང་དེ་འདྲ་བཟོས་བཞག་ཡོད་རེད། དེ་འདྲ་སོང་ཙང་དེའི་རིགས་དེ་གས་ཡང་གཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ཞུ་ཡས་ཡིན། འདི་མིན་པའི་ད་འདི་ནང་ལ་ང་ཚོའི་གི་སྒྲུང་དེབ་དཔེ་མང་པོ་བཞག་ཡོད་རེད། སྒྲུང་དེབ་རིགས་དེ་གས་དཔེ་ཀློག་ཐུབ་ཡ་རེད་བ། དེ་མིན་ན་ཡང་གཅིག་མ་ཕབ་ལེན་གནང་ཐུབ་ཡ་མེད་དེ་འདྲའི་གི་འདུག་བྱས་ནས་མཐུན་འགྱུར་འདུག་ཞུས་བཞག་ཡོད་རེད། དེ་འདྲ་སོང་ཙང་དེའི་རིགས་དེ་གས་གཅིག་བེད་སྤྱོད་ག་ཚོད་མང་མང་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་གང་ཡོད་པ་དེ་གས་བེད་སྤྱོད་གང་མང་མང་བཏང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ད་དེ་ནས་ང་ཚོས་ད་ལྟ་CBSE་གི་ད་ལྟ་ང་ཚོ་ལམ་སྟོན་ཞིག་ཕེབས་ཤག་དེའི་ནང་ལ་ཡིན་པ་ཡིན་ནའི་འདི་སྟོན་གནང་ཤག་ད་ལྟ་དྲ་ཚིགས་གཅིག་འདུག་དིག་ཤ་ཞུ་གི་འདུག་diksha.gov.in་རེད་ཤག་འདི་རེད་ཤག་འདི་དེ་ཨ་ནི་གཅིག་གི་དྲ་ཚིགས་འདི་དགེ་རྒན་དང་སློབ་ཕྲུག་ཨ་ནི་ཕ་མ་ ཚང་མས་ཀྱི་ཨ་ནི་ཅིག་གི་བེད་སྤྱོད་བཏང་ཐུབ་ཡས་ཀྱི་དེ་འདྲའི་གི་དྲ་ཚིགས་ཅིག་རེད་ཤག་འདི་ནང་བཞིན་དེ་ནས་ཨི་པཱཐ་ཤ་ལ་ཞུ་ཡས་ཅིག་འདུག་འདི་NCERT་གི་བཟོ་བཀོད་གནང་བཞག་པ་ཅིག་རེད་ཤག་དེའི་ནང་ལ་ཡིན་པ་ཡིན་ནའི་ཅིག་སྒྲ་དང་བརྙན་འཕྲུལ་དེབ་སོགས་མང་པོ་ཅིག་འདུག་བེད་སྤྱོད་བཏང་གནང་ཐུབ་ཡས་འདུག་དེ་འདྲའི་རིགས་བེད་སྤྱོད་བཏང་རོགས་གནང་ཟེར་ཅིག་ཞུ་ཡས་ཡིན། དེ་ནས་དྲ་ཚིགས་ཡང་བསྐྱར་NCERT་གི་དྲ་ཚིགས་གཅིག་དེ་ཨ་ནི་ནིཤ་ཐ་ཞུ་ཡས་ཅིག་འདུག་འདི་ཡང་དགེ་རྒན་གྱི་ཅིག་གི་སྦྱོང་བརྡར་གྱི་དྲ་ཚིགས་དང་ཨ་ནི་ཅིག་གི་ཁ་པར་བཀོལ་སྤྱོད་མཉེན་ཆས་མཉམ་དུ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་གནང་ཡས་དེ་འདྲ་ཅིག་རེད་ཤག་དགེ་རྒན་གྱི་ཅིག་གི་དགེ་རྒན་དང་ཨ་ནི་སློབ་གསོ་བ་རྣམས་ཀྱི་ཨ་ནི་ཅིག་སློབ་ཁྲིད་ཀྱི་དཔེ་མཚོན་དང་བརྙན་ཐུང་སྒྲ་ཨ་ནི་སྟབས་བདེའི་བརྙན་ཐུང་དེ་འདྲའི་ད་འདྲ་མི་འདྲ་འདུག་དེ་འདྲ་སོང་ཙང་དེ་གའི་རིགས་དེ་གའི་ཡང་ཅིག་བེད་སྤྱོད་བཏང་གནང་ཐུབ་ཡས་ཅིག་འདུག་ཞུ་ཡས་ཡིན། དེ་ནས་ཅིག་ད་ལྟ་རྒྱལ་ཡོངས་ཤེས་ཡོན་བང་མཛོད་ལབ་ཡས་དྲ་ཚིགས་ཅིག་འདུག་འདི་ནང་ལ་ཡིན་ན་ཡང་ཅིག་ད་གནས་ཚུལ་མང་པོ་ཅིག་གི་ཅིག་ཀློག་ཐུབ་ཡས་རེད་བ། འདི་ནང་ལ་ཅིག་གི་སྒྲ་ཡོད་པ་དང་པར་དང་དེ་འདྲ་མང་པོ་ཞིག་དེ་འདྲ་སོང་ཙང་དེ་བེད་སྤྱོད་བཏང་གནང་ཡས་ཅིག་འདུག་ཞུ་ཡས་ཡིན། དེ་ནས་གཅིག་ད་ད་ལྟ་ཡོངས་གྲགས་བེད་སྤྱོད་བཏང་གནང་ཡས་གཅིག་དེ་ཡང་ད་Khan Academy་ཞུ་ཡས་དེ་རེད། དེ་གཅིག་འདུག་དེ་ནས་གཅིག་Vikaspedia་ཞུ་ཡས་ཞིག་འདུག Vikaspedia་ཞུ་ཡས་དེ་ཨ་ནི་དྲ་ཚིགས་དེ་ཨ་ནི་རྒྱ་གར་གཞུང་གི་ཨ་ནི་མཐུན་འགྱུར་འོག་ཨ་ནི་གནང་བཞག་པ་ཅིག་རེད་ཤག་འདིའི་ནང་ལ་ཅིག་ཞིང་ལས་དང་འཕྲོད་བསྟེན་དང་རེད་བ། ཅིག་སློབ་གསོ། སྤྱི་ཚོགས་བདེ་དོན་རེད་བ། ནུས་པ། ཅིག་དྲ་ཐོག་འཛིན་སྐྱོང་གནང་སྟངས་དེ་འདྲའི་གི་ཨ་ནི་གནས་ཚུལ་མང་པོ་ཞིག་འདུག་ལབ་ནས་ཞུ་ཡས་ཡིན། དེ་ནས་གཅིག་ད་ལྟ་Vooks་ཞུ་ཡས་ཅིག་ཡོད་རེད། འདིའི་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། འགུལ་བརྙན་དང་སྒྲུང་གཏམ། འདི་ནང་བཞིན་ཨ་ནི་ཅིག་མཉམ་དུ་ཀློག་ཡས་ཀྱི་སྒྲ་དེབ་དེ་འདྲའི་མང་པོ་ཅིག་ཡང་བེད་སྤྱོད་བཏང་ཐུབ་ཡས་ཀྱི་དྲ་གནས་ཅིག་རེད་ཤག་དེ་འདྲ་སོང་ཙང་འདི་ཡང་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ཞུ་ཡས་ཡིན། འདི་ནས་གཅིག་དེ་ཨ་ནི་ཧ་ད་དཔེ་མཛོད་archive་ཞུ་ཡས་དེ་རེད་ཤག archive.org། འདིའི་ནང་ལ་ད་ཧ་ད་ག་རེ་འདུག་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་ཅིག་གི་རིམས་ནད་དེ་ཁྱབ་པའི་དུས་སྐབས་དེ་ལ་ཨ་ནི་ང་ཚོས་ཅིག་གི་ཡང་མཚམས་མཚམས་གནས་ཚུལ་རྙེད་དཀའ་བ་དང་མེད་དེ་འདྲའི་ཅིག་མང་པོ་ཅིག་ཡོད་པ་སོང་ཙང་དྲ་ཐོག་འདིའི་ནང་ལ་ག་རེ་འདུག་ཞུས་པ་ཡིན་ན། 2020་ཕྱི་ཟླ་དྲུག་པའི་གི་ད་ཚེས་30་བར་དུ་ར་ཨ་ནི་ཅིག་དཔེ་དེབ་ས་ཡ་1040000་ལྷག་ཨ་ནི་ཅིག་རིན་མེད་ཐོག་ལ་ཅིག་གི་ལྟ་ཀློག་གནང་ཐུབ་ཡས་ཀྱི་དེ་འདྲའི་གི་མཐུན་འགྱུར་ཅིག་བཟོས་ཤག་དེ་འདྲ་སོང་ཙང་དེའི་མཐུན་འགྱུར་དེ་གའི་བེད་སྤྱོད་བཏང་གནང་ཐུབ་ན་ཡག་པོ་ཡོང་ས་རེད་ཞུ་ཡས་ཡིན། འདི་ནས་ད་ལྟ་ཅིག་རྒྱ་གར་གྱི་ད་ལྟ་ཧིན་དི་གི་སྐད་ནང་ལ་ཡོད་པའི་གི་ཡང་ཅིག་གི་Teacher App་ཞུ་ཡས་ཤིག་འདུག་དགེ་རྒན་གྱི་བཀོལ་སྤྱོད་མཉེན་ཆས་ཅིག་འདུག་ད་འདི་དེ་ཧིན་དིའི་སྐད་ནང་ལ་རེད་ཤག་དེ་འདྲ་སོང་ཙང་ད་དེ་འདྲའི་གི་ཅིག་གི་ད་ལྟ་ད་ལྟའི་གི་དུས་ཚོད་དེ་ལ་དྲ་རྒྱ་དང་དྲ་གནས་དང་ཅིག་འཕྲུལ་ཆས་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་ཅིག་གི་དགེ་རྒན་ཚོའི་ངོས་ནས་སོ་སོའི་ཆེད་ལས་ཡར་རྒྱས་དེ་མུ་མཐུད་ནས་གནང་ཐུབ་པའི་གི་གནས་སྟངས་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་གའི་མུ་མཐུད་ནས་ད་ལྟའི་དུས་ཚོད་དེ་ར་མུ་མཐུད་ནས་བེད་སྤྱོད་བཏང་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ད་ལྟ་ཤེས་རིག་ལས་ཁུངས་ནས་ང་ཚོས་ད་ལྟ་ཕྲུ་གུ་ཚོའི་གི་སྐད་ཡིག་བཀོལ་སྤྱོད་དང་ཡར་རྒྱས་ལ་སྨན་པའི་ཨ་ནི་རྩོམ་འབྲི་དང་དཔེ་ཀློག་གི་ཨ་ནི་བྱ་འགུལ་ཞིག་འདུག་སྤེལ་གྱི་ཡོད། ཨ་ནི་ད་ལྟའི་གི་ཆ་ལ་ང་ཚོའི་གི་དཔེ་ཀློག་དང་རྩོམ་འབྲི་དེ་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་ཤུགས་རྒྱབ་པའི་གི་དམིགས་ཡུལ་ཡིན། ད་ལྟའི་གི་དེ་དེ་འདྲ་སོང་ཙང་ཨ་ནི་ཅིག་ང་ཚོའི་འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ་བར་གྱི་སློབ་མ་ཚོ་ལ་དམིགས་ནས་འདུག་ས་ད་རྩོམ་འབྲི་ད་ལྟ་ལས་འགུལ་བྱ་འགུལ་སྤེལ་ཡ་དེ་འདུག་ས་ཡིན། ཨ་ནི་འཛིན་གྲྭ་ང་ཚོ་ད་འདི་ད་ལྟའི་འདི་རྒྱ་གར་ནང་ལ་ཡོད་པའི་ང་ཚོ་སློབ་སྡེ་ཁག་གསུམ་གྱི་ཨ་ནི་སློབ་ཕྲུག་ཚོ་ཚང་མས་ཀྱི་འདི་ལ་འཛུལ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ང་ཚོའི་འཛིན་གྲྭ་དང་པོ་ཚང་མ་ལ་ཅིག་ཁོ་རང་ཚོའི་གི་འཛིན་གྲྭ་དང་པོ་གི་ལ་རན་པའི་གི་ཡང་བརྗོད་གཞི་ཅིག་ཕུལ་ཡས། འདི་ནང་བཞིན་འཛིན་གྲྭ་གཉིས་པ་གསུམ་པ་དང་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ཨ་ནི་སོ་སོའི་གི་སྐད་ཡིག་གི་ཤེས་ཚད་དང་འཚམས་པའི་ཨ་ནི་ང་ཚོའི་བརྗོད་གཞི་འདུག་གྲ་སྒྲིག་ཞུས་ཡོད། དེ་འདྲ་སོང་ཙང་ད་འདི་སྤྱིར་བཏང་ང་ཚོ་གསལ་བསྒྲགས་དེ་ད་ལྟ་རྗེས་ལ་མར་ཡོང་གི་རེད། དེ་འདྲ་སོང་ཙང་ངས་ད་ལྟ་མདོར་བསྡུས་ཅིག་འདུག་ཞུ་གི་ཡོད། འདི་ནས་ང་ཚོའི་ བྲིས་རྩོམ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོའི་གི་ཨ་ནི་ཅིག་གི་འདི་ནང་ལ་ང་ཚོའི་གཟེངས་རྟགས་ཕུལ་ཡས་ཀྱི་གཟེངས་རྟགས་དང་ཕྱག་འཁྱེར་ཕུལ་ཡས་ཀྱི་དེ་འདྲའི་གི་འཆར་གཞི་འདུག་སེ་ཡོད། འཛིན་རིམ་དང་པོ་ནས་ཅིག་གི་འཛིན་རིམ་རེ་རེ་ནས་ཨ་ནི་རྩོམ་ཡིག་རྩེ་ཕུད་ལྔ་རེ་ལ་གཟེངས་རྟགས་དང་ཕྱག་འཁྱེར་ཕུལ་ཡ། འཛིན་རིམ་རེ་རེ་ནས་ཨ་ནི་རྩོམ་ཡིག་མང་ཤོས་བྲིས་མཁན་ལ་ཨ་ནི་གཟེངས་རྟགས་དང་ཕྱག་འཁྱེར་ཕུལ་ཡ་ཅིག་བྱས། དེ་ནས་ཅིག་རྩོམ་ཡིག་10་ལས་10་ལྷག་བྲིས་མཁན་གྱི་ཨ་ནི་སློབ་མ་ཡོངས་ལ་ཨ་ནི་ཅིག་གི་ཕྱག་འཁྱེར་ཕུལ་ཡས་ཀྱི་འདུག་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་ནས་ད་ལྟ་རྩོམ་ཡིག་གི་ཨ་ནི་ང་ཚོས་ད་ལྟ་ལེགས་གྲས་རྣམ་པ་ཚོ་ལ་ང་ཚོས་ཁོ་རང་ཚོ་གི་རྩོམ་འདི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཕ་ཡུལ་ཤེས་བྱའི་བང་མཛོད་ཐོག་ལ་འདུག་སེ་མར་རིམ་བཞིན་སྤེལ་ཡས་ཀྱི་འཆར་གཞི་འདུག་སེ་སྒྲིག་གི་ཡོད་ཞུ་ཡས་ཡིན། ད་དཔེ་དེབ་ཀློག་ཡས་དེ་རིགས་དེ་ཡིན་པ་ཡིན་ན་ཅིག་དཔེ་དེབ་ཀློག་པའི་ཁ་གྲངས་དང་ར་ཅིག་གི་ཤོག་གྲངས། དེ་ནས་ནང་དོན་མདོར་བསྡུས་ཅིག་འགོད་སྟངས་སོགས་དེ་འདྲའི་ལ་གཞི་བྱས་ནས་ང་ཚོའི་འཛིན་རིམ་རེ་རེ་ནས་ཨ་ནི་ཀློག་མཁན་རྩེ་ཕུད་རེ་ལ་ཨ་ནི་གཟེངས་རྟགས་དང་ཕྱག་འཁྱེར་འདུག་སེ་འབུལ་ཡས་བྱས་ནས་དེ་འདྲའི་གི་བྱ་འགུལ་ཅིག་ང་ཚོ་འདུག་སེ་སྤེལ་གྱི་ཡོད། ད་ལྟ་ཅིག་ཞིབ་ཕྲ་ད་ལྟ་ང་ཚོའི་སློབ་གྲྭ་ཁག་ལ་འདུག་སེ་བརྒྱུད་ནས་འདུག་སེ་གསལ་བསྒྲགས་དེ་སླེབས་ཡོང་གི་རེད། འདིའི་ཐོག་ལ་ཨ་ནི་ཅིག་དགེ་རྒན་ཚོ་དང་། དེ་ནང་བཞིན་ལྷག་པར་དུ་ད་ལྟ་ཕྲུ་གུ་ཚང་མ་ཁྱིམ་དུ་ཡོད་པ་སོང་ཙང་ཨ་ནི་ཕ་མ་ཚོའི་ངོས་ནས་ཨ་ནི་སློབ་ཕྲུག་ཚོ་ལ་ད་ལྟའི་གི་བྱ་འགུལ་དེ་ལ་བྲིས་རྩོམ་དང་དཔེ་ཀློག་གི་བྱ་འགུལ་དེ་ལ་ཨ་ནི་འཛུལ་ཞུགས་གནང་ཡས་ལ་ཕ་མ་ཚོས་ཀྱི་ཨ་ནི་དེ་ལ་ག་རེ་ཟེར་དགོས་རེད། ཕྱག་རོགས་ངེས་པར་དུ་གནང་རོགས་གནང་ཟེར་ལབ་ནས་ཨ་ནི་དེ་ལ་འདུག་ཞུ་ཡས་ཡིན། དེ་ནས་ད་མཐའ་མ་དེ་ལ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོ་ད་ད་ལྟའི་གི་དུས་ཚོད་ཆུད་ཟོས་དུ་མ་ཕྱིན་པ་ར་ཨ་ནི་དགེ་རྒན་ཚོས་ཡིན་པ་ཡིན་ནའི་སོ་སོའི་གི་ཆེད་ལས་ཡར་རྒྱས་དང་སོ་སོའི་གི་འགན་འཁྲི་ཡོད་པའི་སློབ་ཚན་དེ་གའི་ཚགས་ཚུད་སྤུས་དག་གྲ་སྒྲིག་གནང་ཡ་ར། འདི་ནང་བཞིན་ད་ལྟ་ཅིག་གི་ཕ་མ་ཚོ་དང་འབྲེལ་བ་གནང་པའི་ཐོག་ནས་ཨ་ནི་སོ་སོའི་གི་འཛིན་གྲྭའི་ནང་ལ་ཡོད་པའི་ཕྲུ་གུ་ཚོ་མཉམ་དུ་ལ་ཅིག་མུ་མཐུད་ནས་ད་ཅིག་སྐད་འཕྲིན་དང་དེ་འདྲའི་བརྒྱུད་ནས་འབྲེལ་བ་གནང་པའི་ཐོག་ནས་ཨ་ནི་ང་ཚོའི་གི་ཤེས་ཡོན་གྱི་སློབ་གསོ་སྤེལ་དགོས་ཡ་ར། ཅིག་གི་སློབ་ཚན་སྦྱོང་ཚན་དེ་འདྲའི་སྦྱོང་བརྡར་གནང་དགོས་ཡ་དེ་འདྲའི་བསྐུར་ཐུབ་ཡ་ཅིག་གི་སྟབས་བདེ་པོའི་ངང་ནས་ཅིག་ག་ཚོད་སྟབས་བདེ་བདེ་ཅིག་ཕ་མ་ཚོ་ལ་སྟབས་བདེ་པོ་ཡོང་ཡ་ཆེད་དུ་ར་ཨ་ནི་དགེ་རྒན་ཚོའི་ངོས་ནས་ཨ་ནི་ཐུགས་ཁུར་ཐེབས་པ་བཞེས་པའི་ཐོག་ནས་ཨ་ནི་དེའི་མཐུན་འགྱུར་དེ་གའི་ཨ་ནི་ངེས་པར་དུ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ཅིག་གི་ད་ལྟའི་གི་དུས་ཚོད་འདི་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད་ད། ད་ཛ་དྲག་གི་དུས་ཚོད་ཅིག་ད་ཆགས་ཀྱི་འདུག་ད་ཡིན་ན་ཡང་ཅིག་ང་ཚོའི་གི་ཤེས་ཡོན་གྱི་སློབ་གསོའི་ཐོག་ལ་ར་ཅིག་གི་ང་ཚོ་ཚང་མས་ཀྱི་ཨ་ནི་ཕྲུ་གུ་ཚོ་གི་ཤེས་ཡོན་གྱི་སློབ་གསོའི་ཐོག་ལ་འཐུས་ཤོར་མ་འགྲོ་བའི་གི་ཨ་ནི་ཅིག་གི་ང་ཚོ་ཚང་མས་ཀྱི་ཨ་ནི་དེ་ལ་མཉམ་མཐུན་ཅིག་གི་འགན་བཞེས་པའི་ཐོག་ནས་ང་ཚོ་ཚང་མས་ཀྱི་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ད་ལྟའི་གི་དུས་ཚོད་འདི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་ལྟའི་ཆ་ལ་ད་འཛིན་གྲྭ་ཚོགས་ཐུབ་མེད་པ་ཡིན་ན་ཡང་ཅིག་དངོས་གནས་ཅིག་དུས་ཚོད་འདི་དོན་དང་ལྡན་པ་ཅིག་བཏང་ཐུབ་ཡ་གི་མེད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེའི་གི་ཐོག་ལ་ཨ་ནི་ཅིག་གི་ཕ་མ་ཚོ་དང་ཨ་ནི་རྒན་ལགས་ཚོ། སློབ་གྲྭའི་འགན་འཛིན་ཚོ། དེ་ནང་བཞིན་ཨ་ནི་ཕྲུ་གུ་ང་ཚོ་ཚང་མས་ཀྱི་ད་ལྟའི་དེ་ལ་ཅིག་གི་ག་རེ་ཟེར་དགོས་རེད། ཧ་རུབ་ཧ་རུབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ལབ་ནས་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ང་ཚོས་ད་ལྟ་ང་ཚོའི་གི་བོད་ཡིག་སློབ་སྦྱོང་གི་འདི་ནང་ལ་ཅིག་གི་སློབ་ཚན་འཛིན་གྲྭ་ད་གཞི་རིམ་འོག་མའི་གི་སློབ་ཚན་དེ་གའི་སློབ་ཚན་གལ་ཆེ་དེ་གའི་འདུག་སློབ་ཁྲིད་ཀྱི་བརྙན་ཐུང་གཟིགས་ཡས་ཀྱི་ཆ་རྐྱེན་ཞིག་ཡོད་རེད། འདི་ནས་ང་ཚོས་མུ་མཐུད་ནས་ད་ཅིག་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གི་ཨ་ནི་ཅིག་གི་ཨང་རྩིས་བོད་ཡིག་ཚན་རིག་གི་སློབ་ཚན་གྱི་བརྙན་ཐུང་བཟོ་ཡས་ཅིག་ང་ཚོས་ད་ཅིག་དགེ་རྒན་ཐོག་ལ་ཡིན་པ་ན་ང་ཚོ་བོད་ཁྱིམ་ནས་མཐུན་འགྱུར་དང་ཨ་ནི་ཅིག་གི་ད་སྒྲ་འཇུག་དང་དེ་གའི་ཐོག་ལ་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་མཐུན་འགྱུར་འོག་ལ་ང་ཚོས་དེ་གའི་ཅིག་གི་དྲ་ཐོག་སློབ་ཚན་ཁྲིད་ཡས་ཀྱི་ང་ཚོས་ཐབས་ཤེས་ཅིག་ད་ལྟ་ཞུ་དང་ཞུ་བཞིན་པ་ཡིན། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་ཚང་མས་ཧུར་ཐག་པ་དང་གནང་པའི་ཐོག་ནས་ང་ཚོའི་ཕྲུ་གུའི་གི་ཤེས་ཡོན་གྱི་སློབ་གསོ་དང་ཅིག་ཁྱིམ་ཚང་ནང་གི་ཨ་ནི་ཕ་མའི་གི་སློབ་གསོ་དེ་གའི་ཚང་མ་ང་ཚོས་ཅིག་གི་ག་རེ་ཟེར་དགོས་རེད། མ་ཆད་པ་ཞིག་ཐོག་ནས་ང་ཚོ་གནང་ཐུབ་ཡས་ལ་ང་ཚོ་ཚང་མས་ཀྱི་ཧ་རུབ་ཧ་རུབ་གནང་རོགས་གནང་ཟེར་ལ་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།